ད་ཁ་སང་དེ་ནི་མ་ཡིན་འགྲོ་བའི་དྲན་གསོ་ཁྱད་པར་ནི་ཟེར། འདོད་ཁམས་ན་སྲིད་རྩེ་འདོད་ཁམས་ན་སྲིད་རྩེ་ན་བྱང་ཆུབ་ཡན་ལག་མེད་པར་བཤད་པ་ཁས་མི་བླངས་ཏེ། འགྲེལ་ཆེན་ལས་གང་ཡང་འདོད་པ་ཁམས་དང་སྲིད་རྩེ་ན། བྱང་ཆུབ་ལམ་གྱི་ཡན་ལག་སྤོང་ཞེས་བྱ་བ་ཐབས་ལ་མི་མཁས་པ་ཡིན་པའི་ཕྱིར་རོ། ཉན་ཐོས་ཀྱི་དབང་དུ་བྱས་པ་ཡིན་ཞེས་གསུངས། ཞེས་གསལ་བོར་གསུངས་པའི་ཕྱིར་མཐོང་ཟེར། བྱས་ཙང་ད་ལྟ་ང་ཚོ་ཡ་གི་ཐ་མ་དེ་ལ་མཛོད་ཀྱི་དེ། འདོད་པ་ཁམས་ན་སྲིད་རྩེ་ན་བྱང་ཆུབ་ལམ་གྱི་ཡན་ལག་སྤོང་ཞེས་ལབ་པ་རེད་བ། བྱས་ཙང་འདོད་ཁམས་འདོད་པའི་སས་བསྡུས་ལ་ཡ་ནི་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་མེད། སྲིད་རྩེའི་སས་བསྡུས་ལ་ཡ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་མེད་གསུངས་པ་དེ། ད་དེ་ན་འདི་མཛོད་ལུགས་ཀྱི་བཤད་སྟངས་དེ་རེད་མ་གཏོགས། གྲུབ་མཐའ་གོང་མ་ལ་ཨ་ནི་འདོད་སེམས་དང་སྲིད་རྩེ་གི་སེམས་དེ་ལ་ཡ་འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་མེད་པ་མ་རེད། བྱས་ཙང་ད་ཁྱད་པར་འབྱེད་དགོས་དེ་ནི་ཁྱད་པར་ནི་ཟེར་དེ་རེད། བྱས་ཙང་འདོད་ཁམས་ན་སྲིད་རྩེ་ན་བྱང་ཆུབ་ཡན་ལག་མེད་པར་བཤད་པ་ཁས་མི་བླངས་ཏེ་ཟེར་འདུག་ཡ་བྱང་ཆུབ་ཡན་ལག་གི་མཚན་ཉིད་ག་རེ་རེད། རང་འབྲས་བྱང་ཆུབ་ཀྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་བྱང་ཆུབ་ཡན་ལག་གི་མཚན་ཉིད་རེད་བ། རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་དེ་ག་རེ། འཕགས་ལམ་ཡན་ལག་གི་མཚན་ཉིད་རེད། བྱས་ཙང་དེ་ཡིན་དུས་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་དང་བྱང་སེམས་འཕགས་པའི་གི་རྒྱུད་ལ་ཨ་ནི་འདོད་སེམས་དང་སྲིད་རྩེའི་སེམས་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་ཡོད་རེད། དཔེར་ན་ང་ཚོ་འདོད་སེམས་ལས་སྐྱེས་པ་ཡིན་ན་ཡང་བྱང་ཆུབ་སེམས་བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་ག་རེ། འཕགས་ལམ་ཡན་ལག་རེད། བྱང་ཆུབ་ཡན་ལག་རེད་བ། ཡིན་ཏེ་ག་རེ། རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། འཕགས་ལམ་ཡན་ལག་ཡིན་ཏེ། བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ། ད་ལྟ་བྱང་ཆུབ་སེམས་དཔའི་བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་འདོད་སེམས་ལ་བཞག་དགོས་རོ། བྱས་ཙང་དེ་ཡིན་དུས་དཔེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་ཞི་གནས་ལ་བརྟེན་མི་དགོས་ལབ་པ་རོ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ཞི་གནས་ལ་བརྟེན་དགོས་ཀྱི་མ་རོ། བྱས་དེ་ཡིན་དུས་འདོད་སེམས་ངོ་བོར་གྱུར་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཡོད་པ་ཡིན་སོང་ཙང་འོ་དེ་འདྲའི་གི་བྱང་སེམས་འཕགས་པའི་རྒྱུད་ལ་ཡོད་རོ། ཡང་དེ་རྣམས་བྱང་ཆུབ་སེམས་དཔའ་རྒྱུད་ཀྱི་འདོད་སེམས་ངོ་བོར་གྱུར་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ། འོ་དེ་ད་དེ་ག་ནང་བཞིན་འོ་ན་འགྲིག་གི་འདུག་བྱས་ཙང་དེ་ད་དེ་ག་ནང་བཞིན་མི་རྟག་པ་སྟོང་ཉིད་རྟོགས་པའི་ཤེས་རབ་ངོ་བོར་གྱུར་པའི་ཡང་འདོད་སེམས་ཡོད་རེད། ད་ག་ཚོད་འདོད་པའི་སས་བསྡུས་ཡོད་རེད། སྲིད་སས་བསྡུས་ལ་བཞག་ཆོག་གི་རོ། དེ་འདི་ཡང་ཆོག་ཡིན། དེ་ལྟ་བུའི་དེ་འཕགས་ལམ་ཡན་ལག་རེད། བྱང་ཆུབ་ཡན་ལག་རེད། འཕགས་ལམ་ཡན་ལག་ཡིན་ཏེ། རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། འཕགས་ལམ་ཡན་ལག་གི་མཚན་ཉིད་རེད་བ། བྱང་ཆུབ་ཡན་ལག་ཡིན་ཏེ། རང་འབྲས་བྱང་ཆུབ་ཀྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར་ཟེར། འོ་དེ་ལ་བྱས་ཙང་དེ་ཡིན། དེ་མ་ཟད་ང་ཚོ་སྐབས་གཉིས་པའི་མཐའ་དཔྱོད་ལ། ད་ལྟ་མཐོང་ལམ་སེམས་རྟེན་དང་སྒོམ་ལམ་གྱི་སེམས་རྟེན་བཤད་ཡོང་དུས། འོ་སེམས་རྟེན་དེ་ལ་བསམ་གཏན་ས་དྲུག་དང་ཟག་མེད་ས་དགུ་གང་རུང་ཆགས་ཀྱི་མ་རེད། ག་རེ་ཟེར་དུས་སྐབས་ལ་ཤིན་བསམ་གཏན་ས་དྲུག་ཟག་མེད་ས་དགུ་ནང་ལོགས་ལ་ཡང་དེ་ཕུད་པ་རེད་བ། འདོད་སེམས་དང་སྲིད་རྩེའི་སེམས་གཉིས་ཕུད་པ་རེད། བྱས་ན་དེ་ཡིན་དུས་ཆགས་ཀྱི་མ་རེད་ཤོག་ཟེར་དུས་བྱས་ན་བྱང་ཆུབ་སེམས་དཔའ་གི་དབང་པོ་ད་ང་ཚོ་དབང་པོ་རྣོན་པོ་ཟེར་ན་ཡང་མིན་ན་ས་མཐོ་པོ་གནས་པ་དེའི་ཚེ་ན་འདོད་སེམས་ཀྱི་ཨ་ལས། འཕགས་ལམ་ཡོད་པ་མ་ཟད་ཟག་མེད་ཀྱི་མཉམ་གཞག་ཟག་མེད་ཡེ་ཤེས་བཞག་གི་རེད་ཅེ་ན་དེ། འོ་རྗེས་ཐོབ་ཡེ་ཤེས་དེ་བཤད་མ་དགོས་པ་བྱས། བྱས་ན་མཉམ་གཞག་ཟག་མེད་ཡེ་ཤེས་ཡང་འོ་འདུག་ཟེར་ནས་འདོད་སེམས། འདོད་སེམས་ལ་བརྟེན་ནས་ཨ་ནི་མཉམ་གཞག་ཟག་མེད་ཡེ་ཤེས་མངོན་དུ་གྱུར་པ་ཡོད་རེད། སྲིད་རྩེའི་སེམས་ལ་བརྟེན་ནས་ཡང་སེམས་རྟེན་བྱས་ནས་མཉམ་གཞག་ཟག་མེད་ཡེ་ཤེས་མངོན་དུ་གྱུར་པ་ཡོད་རེད་ཅེ་ན་དེ་ཡིན་དུས། ད་འདི་ག་ཏུ་བྱས་ན་མེད་གསུང་ཡ་དེ་ག་རེ་ཟེར་སོང་། འདོད་ཁམས་ན་སྲིད་རྩེའི་སེམས་བྱང་ཆུབ་ཀྱི་འདོད་ཁམས་དང་སྲིད་རྩེ་ན་བྱང་ཆུབ་ཡན་ལག་མེད་པར་བཤད་པ་ཁས་མི་བླངས་ཏེ། འགྲེལ་ཆེན་ལས། སློབ་དཔོན་གྱིས་མཛད་པའི་འགྲེལ་ཆེན་ལས། གང་ཡང་བྱང་ཆུབ་གང་ཡང་འདོད་པ་ཁམས་ན་སྲིད་རྩེ་ན་བྱང་ཆུབ་ཡན་ལག་སྤོང་ཞེས་བྱ་བ་ནི་ཐབས་ལ་མི་མཁས་པ་ཉན་ཐོས་ཀྱི་དབང་དུ་བྱས་པའི་ཕྱིར་གསུངས་འདུག་ཅེས་བྱ་བ་ནི་ཐབས་ལ་མི་མཁས་པའི་ཕྱིར་ཉན་ཐོས་ཀྱི་དབང་དུ་བྱས་པ་ཡིན་ཞེས་གསལ་བར་གསུངས་པའི་ཕྱིར་རོ། ད་འདི་ལ་ཡང་རྟགས་གསལ་ཅིག་ག་རེ་གཏོང་བསྡད་ཀྱི་རེད་ཟེར་ན། ཉན་ཐོས་ཀྱི་དབང་དུ་བྱས་པ་ཡིན་ཟེར་ཡ་དེ་ཡང་ག་འདྲ་ཞིག་ལབ་ཀྱི་ཡིན་པ། ཉན་ཐོས་ཀྱི་དབང་དུ་བྱས་པ་ཡིན་ཟེར་ཡ་དེ། ད་གིན་བྱང་ཆུབ་སེམས་དཔའ་དང་ད་གིན་ལབ་པ་བྱང་སེམས་འཕགས་པ་ལ་འདུག་བ། ད་ཉན་ཐོས་འཕགས་པ་ཉན་ཐོས་ཀྱི་དབང་དུ་བྱས་པ་ཟེར་དུས་ཉན་ཐོས་ལམ་སྒྲུབ་པ་ད་གིན་ཞུགས་གནས་བརྒྱད། འོ་དེ་གི་རྒྱུད་ལ་ཡ། ཨ་ནི་འདོད་སེམས་དང་སྲིད་རྩེའི་སེམས་ངོ་བོར་གྱུར་པའི་ཨ་ནི་ག་རེ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་མེད་གསུང་གི་ཡོད་རེད། འོ་ཉན་ཐོས་ཀྱི་དབང་དུ་བྱས་པ་ཟེར། ཉན་ཐོས་འཕགས་པའི་དབང་དུ་བྱས་པ་ལབ་ཀྱི་ཡོད་རེད་དང་། ཡང་ན་ཉན་ཐོས་སྡེ་གཉིས་ཀྱི་དབང་དུ་བྱས་པ་ལབ་ཀྱི་ཡོད་རེད། ཉན་ཐོས་ཀྱི་དབང་དུ་བྱས་ཟེར་གྱི་ཉན་ཐོས་དེ་ལ་ཉན་ཐོས་སྡེ་གཉིས་ལ་གོ་ཡ་རེད། ཉན་ཐོས་འཕགས་པ་ལ་གོ་ཡ་རེད། ཉན་ཐོས་སྡེ་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ད་གིན་ང་ཚོ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་ལ་ཨ་ནི་ག་རེ་ཟེར་དགོས་རེད། འོ་སྲིད་རྩེའི་སེམས་དང་འདོད་སེམས་ཡོད་མ་རེད། དེ་ལབ་ཀྱི་ཡོད་རེད་པས། ཡང་ཉན་ཐོས་འཕགས་པ་ཉན་ཐོས་ཀྱི་དབང་དུ་བྱས་པ་ཉན་ཐོས་འཕགས་པ་དེ་ན་ཞུགས་གནས་བརྒྱད་ཡོད་རེད་པ། འོ་དེའི་དབང་དུ་བྱས་པ་ཡིན་ན། ཞུགས་གནས་བརྒྱད་པོ་གི་རྒྱུད་ལ་ཡང་འདོད་སེམས་དང་ སྲིད་རྩེའི་སེམས་ཀྱི་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་བྱང་ཆུབ་ཡན་ལག་མེད་གསུང་གི་ཡོད་རེད། ག་རེ་ཡིན། དེ་དོགས་གཅོད་བྱེད་བསྡད་གི་རེད། བྱས་ན་མྱུར་ཐོབ་འཕགས་པ་ལ་སྐད་ཆ་བཤད་པ་ཡིན་ན། མྱུར་ཐོབ་འཕགས་པའི་རྒྱུད་ལ་ཡང་བྱང་ཆུབ་ཡན་ལག་ངོ་བོར་གྱུར་པའི་འདོད་སེམས་མེད་པར་ཐལ། འཕགས་ལམ་ཡན་ལག་ངོ་བོར་གྱུར་པའི་འདོད་སེམས་མེད་པར་ཐལ། ཡོད་པར་ཐལ། འཕགས་ལམ་ཡན་ལག་བྱང་ཆུབ་ཡན་ལག་ད་གིན་ལབ་པ་ནང་བཞིན་རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་ལ་བྱས་པ་ཡིན་ན། མྱུར་ཐོབ་འཕགས་པའི་གི་རྒྱུད་ལ་ཡང་འཕགས་ལམ་ཡན་ལག་ངོ་བོར་གྱུར་པའི་འདོད་སེམས་ཡོད་པའི་ཕྱིར། ཡོད་པར་ཐལ། ཁ་སང་ང་ཚོས་བལྟས་པ་ནང་བཞིན་ནི་ངེས་འབྱུང་གི་བསམ་པའི་ངོ་བོར་གྱུར་པའི་འདོད་སེམས་ཡོད་པའི་ཕྱིར། མི་རྟག་པ་རྟོགས་པའི་ཤེས་རབ་ངོ་བོར་གྱུར་པའི་འདོད་སེམས་ཡོད་པའི་ཕྱིར། དེ་རུ། མྱུར་ཐོབ་འཕགས་པ་གིས་དང་པོ་མི་རྟག་པ་རྟོགས་ཡོང་དུས། མི་རྟག་16 རྟོགས་ཡོང་དུས་ནི་ག་རེ་ཟེར་དགོས་རེད། ཞི་གནས་ཀྱི་ལམ་ཐོབ་དགོས་མ་རེད་བ། འདོད་སེམས་ལ་བརྟེན་ནས་ག་རེ། བདེན་བཞི་མི་རྟག་16རྟོགས་པ་ཡོད་རེད་བ། བདེན་བཞི་མི་རྟག་16རྟོགས་པའི་འདོད་སེམས་ངོ་བོར་གྱུར་པ་ཡོད་རེད་བ། དེ་ཚོ་མྱུར་ཐོབ་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར། དེ་ག་ནང་བཞིན་གྱི་ངེས་འབྱུང་གི་བསམ་པ་དང་། འོ་དེ་འདྲའི་ངོ་བོར་གྱུར་པའི་ཡང་ག་རེ་ཟེར་དགོས་རེད། འདོད་སེམས་ཡོད་པའི་ཕྱིར། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། སོ་ཐར་གྱི་སྡོམ་པ་ད་ང་ཚོ་སྡོམ་པ་ཡོད་རེད་བ། སྲུང་སེམས་ངོ་བོར་གྱུར་པའི་ད་སོ་ཐར་སྡོམ་པ་སྲུང་སེམས་འདོད་སེམས་བཞག་དགོས་རེད་བ། ཅེས་དེའི་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་ཡོད་པའི་ཕྱིར། དེ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། འཕགས་རྒྱུད་ཀྱི་མཁྱེན་པ་ཡིན་ན་རང་འབྲས་འཕགས་ལམ་གྱི་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར་ན་འཕགས་ལམ་ཡན་ལག་ཡིན་པར་ཐལ། འོ་དེ་ཡིན་ན་ཅི་ཙམ་འདོད་སེམས་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་ཡོད་པར་ཐལ། ཡོད་ན་ཁྱེད་ཀྱིས་ཉན་ཐོས་ཀྱི་དབང་དུ་བྱས་པ་ཟེར་དེ་ག་རེ་ལབ་ཀྱི་ཡོད། དེ་ད་ཚོད་ཀྱིས་གཏོང་བསྡད་ཀྱི་རེད། ཡ་དེ་གཅིག་བྱས། ད་དེ་ས་མཚམས་སྐད་ཆ་དེ་ཡིན་པ། ང་ཚོ་འཇིག་རྟེན་པའི་ས་གང་དང་གང་གི་སྐབས་སུ་ཡོད་རེད་ཟེར་ཡ་གི་ས་བཅད་བཞི་པ་དེ་རེད། ད་དེའི་སྐོར་ལ་ང་ཚོ་ཁ་སང་འོ་འདུག་སེ་རེད། ད་མ་གཞི་ཐག་ཆོད་ནས་ཡོང་གི་རེད། ག་རེ་ཟེར་དགོས་རེད། གཟུགས་མེད་སས་བསྡུས་ན་དྲན་པ་ཉེ་བར་བཞག་པ་བཞི། གཟུགས་མེད་དང་པོ་གསུམ་ལ་དྲན་པ་ཉེར་བཞག་བཞི་ཡོད་ཟེར་ཡིན་པ། ཡོད་ན་ལུས་དྲན་པ་ཉེར་བཞག་ཡོད་རེད་པས། ཡོད་ན་ཐག་ཆོད་ན་ལུས་དྲན་པ་ཉེར་བཞག་མེད་དེ། ལུས་མེད་པའི་ཕྱིར་ལབ་ཡོད་པ། འོ་འདུག་སེ་ཕར་རྩོད་རྒྱུ་བྱེད། ཡ། ད་ག་རེ་ས་བཅད་དོན་ཚན་ལྔ་པ་འདྲ་ཅིག་མ་ཡིན་དགོས་འདུག་འདི་ས་བཅད་གྲངས་བཞག་མཁན་ཡག་ག་ཡོད། བློ་ལ་འཆར་བདེ་པོ་ཡོད་རེད། ད་བྱང་ཆུབ་སོ་བདུན་པོ་དེ་ཡང་འདོད་པ་ཡིན་ན་མར་བསྡུས་སོང་ན་རྫས་10གི་ནང་ལ་འདུས་དགོས་རེད། ཤེས་སོང་ང་། བྱང་ཆུབ་སོ་བདུན་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། ཨ་ནི་ག་རེ་འཕགས་ལམ་ཡན་ལག་བརྒྱད། བྱང་ཆུབ་ཡན་ལག་བདུན་པོ་དེ་མར་བསྡུས་སོང་ན་རྫས་ག་ཚོད་འདུས་དགོས་ལབ་སོང་། རྫས་10། ད་མཛོད་ཀྱི་བཤད་སྟངས་དེ་རེད། མཛོད་ལས། གནས་དྲུག་པ་ནང་ལ་ཡོད་རེད། མིང་གི་སྒོ་ནས་རྫས་སུ་10། འོ་དེ། བྱང་ཆུབ་སོ་བདུན་པོ་དེ་མར་བསྡུས་པ་ཡིན་ན་རྫས་10ནང་འདུས་དགོས། རྫས་10དེ་ཞོག་ཟེར་ན། དད་དང་བརྩོན་འགྲུས་དྲན་པ་དང་། གསུམ་འགྲོ་སོང་ང་། དད་པ། བརྩོན་འགྲུས། དྲན་པ། གསུམ་འགྲོ་སོང་ང་། ཤེས་རབ་ཏིང་འཛིན་བཏང་སྙོམས་འགག་ཟེར་དུས་བཞི་ལས་ཀྱི་དོ། ཤེས་རབ་བྱེད། ཏིང་ངེ་འཛིན་བྱེད། བཏང་སྙོམས་བྱེད། དགའ་བ། དགའ་བ་ཚོར་བ་ཡིད་བདེ་རེད་བ། སྟོབས་དང་ཚུལ་ཁྲིམས་ཤིན་ཏུ་སྦྱངས་ཟེར་ནས་གསུམ་ཡོང་གི་འདུག་བ། རྟོགས་པ་བྱེད། ཚུལ་ཁྲིམས་བྱེད། ཤིན་སྦྱངས་བྱེད། ཤིན་ཏུ་སྦྱངས་པ། འོ་ག་ཚད་འགྲོ་སོང་། 10། ད་བྱང་ཆུབ་སོ་བདུན་པོ་དེ་མར་འདོད་པ་ཡིན་ན་ཤེས་རབ་རྫས་10ནང་ལ་འདོད་ལབ་ཀྱི་ཡོད་རེད། དྲན་པ་ཉེར་བཞག་ཤེས་རབ་སྟེ་ཟེར་དུས་དྲན་པ་ཉེ་བར་བཞག་པ་བཞི་དེ་ག་རེ་འདོད་ཀྱི་རེད་ཟེར་ན། དྲན་པ་ཉེར་བཞག་བཞི་པོ་དེ་ཤེས་རབ་ནང་ལ་འདོད་ཀྱི་རེད་ཟེར། མཚན་ཉིད་ཁོ་རང་ལ་ག་རེ། འདི་བྱས་ནས་ག་རེ་ཟེར་དགོས་ན་ཟེར། དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་གྱི་ཡོད། རྣམ་པར་དམིགས་པ་ལུས་སེམས་ཤེས་བརྗོད་པ་གང་རུང་ལ་དམིགས་ནས་རྣམ་པ་རང་བཞིན་མཚན་ཉིད་གཉིས་བརྟགས་ནས་བསྒོམ་པར། དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ལབ་དགོས་རེད། བྱས་ཙང་མཛོད་ནང་ལ་བྱས་པ་ཡིན་ན་དྲན་པ་ཉེར་བཞག་ཤེས་རབ་སྟེ། འོ་དྲན་པ་ཉེར་བཞག་ཤེས་རབ་སྟེ་ཟེར་ཤེས་རབ་ནང་ལ་བཞག་འདུག་བ། ད་ཡིན་ནའི་སྤྱིར་བཏང་བྱས་ན་མཚན་ཉིད་ལ་བཞག་ཡོང་དུས་ཀུན་བཏུས་ནང་ལ་མཚན་ཉིད་བཞག་འོང་དུས་དྲན་པ་དང་ཤེས་རབ་གང་རུང་བཞག་འདུག་དྲན་པ་དང་ཤེས་རབ་གཉིས་ཀ་ལ་བཞག་འདུག་ཡིན་ནའི་མཛོད་ནང་ལ་ག་རེ་ལབ་སོང་། དྲན་པ་ཉེར་བཞག་ཤེས་རབ་སྟེ། དྲན་པ་ཉེར་བཞག་ལ་ག་རེ་ཡིན་དགོས་འདུག་ཤེས་རབ་ཡིན་དགོས་པ་ལབ་ཀྱི་འདུག་བ། ཀུན་བཏུས་ནང་ལ་བྱེད་མཁན་ནི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ལབ་རེད་བ། འོ་ན་འདུག་སེ། ད་ཡང་དག་སྤོང་བ་དེ་ད་མ་གཞི་མཚན་ཉིད་ནང་ཡོང་དགོས་རེད། ཡང་དག་སྤོང་བ་དེ་ག་རེ། བརྩོན་འགྲུས་ཡང་དག་འཇུག་ཅེས་བྱ་ཟེར། ཡང་དག་སྤོང་བ་དེ་ག་རེ། བརྩོན་འགྲུས་རེད། ཡང་དག་སྤོང་བ་གི་མཚན་ཉིད་ག་རེ་རེད། ཡ། ཡང་དག་སྤོང་བ་གི་མཚན་ཉིད་སྐད་ཤོག་བདེན་བཞིའི་བླང་དོར་ལ་སྤང་གཉེན་སུ། སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་ཞུགས་ཀྱི་ཕྱི་མ་བསགས་འདུག་བྱས་ན་བདེན་བཞིའི་བླང་དོར་ཁྱད་པར་གང་ཡང་མི་འདུག་བདེན་བཞིའི་བླང་དོར་རྩོད་པའི་གི་ད། སྤང་གཉེན་ལ་བླང་དོར་འཇུག་པའི་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་ཞུགས་ཀྱི་ཕྱི་མ་ཟེར་གྱི་འདུག་བརྩོན་འགྲུས་ཡང་དག་འཇུག་ཅེས་བྱ་ཟེར་དེར་དང་མཛོད་བྱས་ན། ཡང་དག་སྤོང་བ་བཞི་དེ་ག་པར་འདུས་སོང་། འདི་རྫས་10ནང་ཟེར་གྱི་རེད་དོ། རྫས་10དག་གོ་སོང་། དད་པ། བརྩོན་འགྲུས། དྲན་པ། ཤེས་རབ། ཏིང་ངེ་འཛིན། བཏང་སྙོམས། དགའ་བ། རྟོགས་པ། ཚུལ་ཁྲིམས། ཤིན་སྦྱངས། ད་ལྟ་གི་ང་ཚོ་བྱང་ཆུབ་སོ་བདུན་ནང་ལ་དྲན་པ་ཉེ་བར་བཞག་པ་བཞི་དེ་ག་པར་འདུས་སོང་། དྲན་པ་ཉེ་བར་བཞག་པ་བཞི་དེ་དྲན་པ་ཉེར་བཞག་ཤེས་རབ་སྟེ་ཟེར་ནས་ཤེས་རབ་བྱེད། ཨ་ནི། ད་རྟགས་གསལ་བཏང་པ་ཡིན་ན་དྲན་པ་ཉེར་བཞག་དེ་ལ་ཀུན་བཏུས་ནས་བྱས་ན་ཤེས་རབ་དང་དྲན་པ་གང་རུང་ས་རེད། མཛོད་ནས་བྱས་ན་དྲན་པ་ཉེར་བཞག་ཤེས་རབ་སྟེ་ཟེར་ལབ་ཀྱི་འདུག་བ། རྟགས་གསལ་བཏང་ཡང་འདུག་བ། འདུག་སེ། ད་ཡང་དག་སྤོང་བ། བརྩོན་འགྲུས་ཡང་དག་འཇུག་ཅེས་བྱ། ད་དེ་གི་མཚན་ཉིད་ནས་ད་མཚན་ཉིད་དེ་བསམ་བཏང་ན་གོ་འདུག་ཡང་དག་སྤོང་བ་ག་རེ་རེད་ཤག་བརྩོན་འགྲུས་ནང་འདུས་ཀྱི་འདུག་དད་པ་དང་བརྩོན་འགྲུས་དྲན་པ་ཟེར་དུས་ག་རེ་འདུས་སོང་། བརྩོན་འགྲུས་ནང་འདུས་སོང་། འདུག་སེ། དེ་ནས་ག་རེ་ཡང་དག་སྤོང་བ། རྫུ་འཕྲུལ་རྐང་པ་ཏིང་འཛིན་ཏོ། རྫུ་འཕྲུལ་གྱི་རྐང་པ་མཚན་ཉིད་ག་རེ་རེད། ཏིང་ངེ་འཛིན་ལབ་ཀྱི་འདུག་བ། རྫུ་འཕྲུལ་རྐང་པ་ཏིང་འཛིན་ཏོ། མཛོད་ཀྱི་ཚིག་དེ་རེད། ད་མཚན་ཉིད་བཞག་འོང་ནས། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་ཤེས་བརྒྱད་དང་ལྡན་པའི་ཏིང་ངེ་འཛིན་དུ་གྱུར་པའི་ལམ་མཆོག་གི་མཁྱེན་པ་ཟེར་གྱི་འདུག་བ། དེ་དང་ཡང་དག་སྤོང་བ་ཡིན་ན་ག་རེ་མི་ཆགས་ཀྱི་འདུག་འོ་ཏིང་ངེ་འཛིན་མི་ཆགས་ཀྱི་འདུག་བ། འོ་ཏིང་ངེ་འཛིན་དེ། ད་དབང་པོ་ལྔ་དེ་དབང་པོ་ལྔ་ཡོད་རེད་བ། དད་པ། དབང་པོ་ལྔ་དེ་ག་རེ་ཆགས་རེད། དད་པ། དྲན་པའི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་དབང་པོ། ཤེས་རབ་དབང་པོ་ས་རེད། འོ། བརྩོན་འགྲུས་ཀྱི་དབང་པོ་ཟེར་ནས་དབང་པོ་ལྔ་ཡོད་རེད་བ། དབང་པོ་ལྔ་ཁོ་རང་ཁོ་རང་འདུས་ཏེ་ཡོད་རེད་བ། སྟོབས་ལྔ་དེ་ཡང་ཁོ་དེ་ན་གཅིག་པ་རེད་བ། འདུག་སེ། ད་ག་རེ་རེད། འཕགས་ལམ་ཡན་ལག་བརྒྱད། བྱང་ཆུབ་ཡན་ལག་བདུན། ད་འཕགས་ལམ་ཡན་ལག་བརྒྱད་ནི་ཡང་དག་པའི་རྟོགས་པ་ཚུལ་ཁྲིམས་ཁོ་རང་ཁོ་རང་འདུས་ག་འདུག་འོ་འདུག་སེ་ནས་འདུག་སེ་འགྲོ་དགོས་རེད་ན། བྱང་ཆུབ་སེམས་བདུན་པོ་དེ་མར་འདུས་པ་ཡིན་ན་ག་ཚད་འདུས་ཀྱི་འདུག་རྫས་བཅུ་ནང་འདུས་ཀྱི་རེད་ཟེར་དེ་འདྲི་བ་ཅི་ཡ། ད་དོན་ཚན་ལྔ་པ་དེ་འགྲོ་ཚེ་ད་དོན་ཚན་དྲུག་པ་དེ་རེད། ས་བཅད་རེད་མ་ཚད་དྲུག་པ། ད་བྱང་ཆུབ་སེམས་བདུན་པོ་སོ་སོ་སོའི་ངོ་བོ་བཤད་པ་དེ་རེད་ཤག་ཡ་ད་འོ་ན་བྱང་ཆུབ་སེམས་བདུན་པོ་ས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 ོའི་ངོ་བོ་ཇི་ལྟ་བུ་བཤད་ན། ངོ་བོ་བཤད་པ་ལ་ད་བདུན་ཡོད་རེད་བ། སྡེ་ཚན་བདུན་ཡིན་ཙང་དེ་སྡེ་ཚན་བདུན་གྱི་ཐོག་ནས་མར་ཡོང་གི་འདུག་བ། བདུན་ཡོད་དེ། ད་སྡེ་ཚན་དང་པོ་ག་རེ་རེད། འོ་དྲན་པ་ཉེ་བར་བཞག་པ་བཤད་པ། གཉིས་པ་ག་རེ་རེད། ད་ནས་མར་ཡོང་སྡེ་ཚན་བདུན་ཡོང་གི་འདུག་བ། ཡང་དག་སྤོང་བ་བཤད་པ། གསུམ་པ་རྫུ་འཕྲུལ་གྱི་རྐང་པ་བཤད་པ། བཞི་པ་རྣམ་བྱང་གི་དབང་པོ། ལྔ་པ་རྣམ་བྱང་གི་སྟོབས། དྲུག་པ་བྱང་ཆུབ་ཡན་ལག་བདུན་པ་འཕགས་ལམ་ཡན་ལག་རྣམས་སུ་ཡོད་པའི་ཕྱིར། ད་དང་པོ་ལ་དྲུག་ཡོད་དེ། ད་ས་བཅད་འགྲོ་སྟངས་གཅིག་པ་འདྲ་ཅིག་རེད། དྲན་པ་ཉེར་བཞག་བཤད་ཡོང་དུས་ག་རེ་རེད། དྲན་པ་ཉེར་བཞག་གི་དམིགས་པ་ག་རེ་རེད། དྲན་པ་ཉེར་བཞག་གི་ངོ་བོ་ག་རེ་རེད། དྲན་པ་ཉེར་བཞག་དྲུག་ག་རེ་ཡོད་རེད། དྲན་པ་ཉེར་བཞག་སྒོམ་ཚུལ་ག་རེ་རེད། སྒོམ་པའི་དགོས་པ་ག་རེ་རེད། དྲན་པ་ཉེར་བཞག་ཟེར་དུས་སྒྲ་བཤད་ག་རེ་རེད། ས་བཅད་ག་ཚོད་འདུག་ས་བཅད་དྲུག་ཅེ་ན་དང་པོ་ལ་དྲུག་ཡོད་དེ། དྲན་པ་ཉེར་བཞག་བཤད་པ་ལ་སྡེ་ཚན་ས་བཅད་ག་ཚོད་དྲངས་ཤག་འོ་འདུག་ད་དྲུག་དེ་དྲན་པ་ཉེར་བཞག་དང་ཡང་དག་སྤོང་བ་རྫུ་འཕྲུལ་རྐང་པ་ཚང་མ་འགྲོ་སྟངས་གཅིག་པ་རེད། འོ་འདུག་སེ་ནས། ད་དྲན་པ་ཉེར་བཞག་བཤད་ཡོང་དུས་སྒང་ལ་ཡང་དང་པོ་ག་རེ་རེད་ཤག་དྲན་པ་ཉེར་བཞག་གི་དམིགས་པ་ག་རེ་རེད་ཟེར་ན། དམིགས་པ་དེ་ལ་ཡང་ལུས་ཚོར་སེམས་བྱུང་བཞི་རེད་ལབ་རེད། དེ་ལུས། ཚོར་བ། སེམས། ཆོས་བཅས། དམིགས་པ་བཞིར་བྱེད། ད་ཡང་དམིགས་པ་བཞི་གི་ནང་དང་པོ་ག་རེ་རེད། ལུས་དེ་རེད། ལུས་ལ་དབྱེ་ན་ག་ཚོད་ཡོད་ཟེར་ན། ལུས་ལ་དབྱེ་ན་གསུམ་ཡོད་རེད། ནང་གི་ལུས། ཕྱི་ཡི་ལུས། ཕྱི་ནང་གཉིས་ཀ་གི་ལུས་གསུམ་དུ་ཡོད་པའི་ཕྱིར། འདུག་སེ། ད་ནང་གི་ལུས། ཕྱི་ཡི་ལུས། ཕྱི་ནང་གཉིས་ཀ་གི་ལུས་ག་འདྲ་བཞག་གི་རེད་ཟེར་ན། ད་ནི་ཆོས་འབྱུང་ནང་ག་ཆོས་འབྱུང་མ་ལབ་ད། ག་རེ་ཟེར་སོང་། གསེར་ཕྲེང་། གསེར་ཕྲེང་ནང་ལྟ་དང་། གསེར་ཕྲེང་4་47་ནང་ལ་འདུག་བ། དྲན་པ་ཉེར་བཞག་བཤད་པ་ཟེར་མ་ཡོང་ནས་ད་སྡེ་ཚན་བདུན་སྡེ་ཚན་དང་པོ། དྲན་པ་ཉེར་བཞག་བཤད་ཡོང་ད་དེའི་སྐབས་ཐོག་ལ་གསེར་ཕྲེང་ནང་ལ་བྱས་ན། དྲན་པ་ཉེར་བཞག་བཤད་པ་དེ་ལ་ཡུལ་གང་ལ། ཚུལ་ཇི་ལྟ་བུ། ངོ་བོ་གང་གིས། དགོས་པ་གང་གི་ཕྱིར་རྟོགས་པ་ཟེར་ནས་ས་བཅད་བཞི་དྲངས་ཡོང་བ། ད་དྲི་བ་ནི་མ་གཏོགས་བཞི་ལས་ཀ་འདུག་ཡུལ་གང་ལ་དམིགས་ཀྱི་རེད་ཟེར་དེ་རེད་དོ། དང་པོ་ཡུལ། ད་ཡུལ་དེ་ལ་དྲན་པ་ཉེར་བཞག་ཡིན་ནི་ཡུལ་ག་རེ་རེད་ཟེར་ན་དམིགས་པ་དེ་རེད་བ། དམིགས་པ་ག་རེ་རེད། ལུས་ཚོར་སེམས་བྱུང་བཞི་དེ་རེད་བ། ད་ལུས་ནི་ཆོས་ཀྱི་ཕ་རོལ་ས་འདུག་བཞི་དེ་བྱེད། ད་དང་པོ་ལུས་ལ་ག་ཚོད་ཡོད་རེད་ཟེར་ན། ལུས་ལ་གསུམ་ཡོད། གསུམ་ག་རེ་བྱ་ཟེར་ན། ནང་གི་ལུས་ནི། ནང་གི་དབང་པོ་གཟུགས་ཅན་ལྔ། དབང་པོ་གཟུགས་ཅན་ལྔ་ནི་ག་རེ་བྱ་ཞེ། ནང་གི་ལུས་བྱེད། གནོད་སྦྱིན་ཆེ་བ་དང་ཤིན་ཏུ་དཔའ་གིས་དབང་པོ་དྲུག་ཀ་ལ་བཤད་པ་དེ་ཀུན་བཏུས་དང་མི་མཐུན་པ་ཡིན། ད་དབང་པོ་དྲུག་ནང་ལ་ཡིད་ཀྱི་དབང་པོ་དེ་ལུས་མ་རེད་གོ། འོ་དེ་གནོད་སྦྱིན་ཆེ་བ་དང་ཤིན་ཏུ་དཔའ་གིས་བཤད་པ་དེ་མི་འཐད། ཤིན་ཏུ་ཀུན་བཏུས་དང་མི་མཐུན། ད་ཕྱི་ཡི་ལུས་དེ་ག་རེ་བྱ་ཞེ། ཕྱི་ཡི་ལུས་དེ་དབང་པོ་གི་རྟེན་མ་ཡིན་གྱི། དབང་པོ་གི་རྟེན་མ་ཡིན་གྱི། གཟུགས་སྒྲ་ལ་སོགས་པ། གཟུགས་སོགས་དོན་ལྔ། གཟུགས་སོགས་དོན་ལྔ་དེ་ག་རེ་ལབ་སོང་། ཕྱི་ཡི་ལུས། དབང་པོ་གི་རྟེན་མ་ཡིན་ཟེར་ཏེ། ག་ཟེར། ཕྱི་ཡི་ནི་དབང་པོ་གི་རྟེན་མ་ཡིན་པ་ཟེར་ཏེ་བདག་འཛིན་དབང་པོ་མ་ཡིན་གྱི་ཟེར་གི་རེད་བ། ད་ཕྱི་ནང་གཉིས་ཀ་གི་ལུས་དེ་ག་རེ་བྱ་ཟེར་ཏེ། དབང་པོ་གི་རྟེན་བྱེད་པའི་ཕྱི་ཡི་སྐྱེ་མཆེད། གཟུགས་ཅན་དང་གཞན་རྒྱུད་ཀྱི་དབང་པོ་ལྔ་ས་འདུག་ག་རེ་ཟེར་སོང་ཡ། ཕྱི་ནང་གཉིས་ཀ་གི་ལུས་དེ་ཆོས་ཟེར་ན། རང་གི་དབང་པོ་གི་རྟེན་བྱེད་པའི་ཕྱི་ཡི་སྐྱེ་མཆེད་གཟུགས་ཅན་དང་ཟེར་དུས་དབང་རྟེན་ཁོག་པ་ལ་བཞག་མཁན་འདྲ་ཞིག་འདུག་རང་རྒྱུད་ལ་བྱེད་ཀྱི་ཡིན་ན་དབང་རྟེན་ཁོག་པ། ཨ་ནི་གཞན་རྒྱུད་ཀྱི་དབང་པོ། གཞན་རྒྱུད་ཀྱི་དབང་པོ་དེ་རང་ལ་ལྟོས་ཏེ་ཕྱི་ཡིན་པའི་ཆ་ནས་ཕྱི་ཡི་ལུས། གཞན་ལ་ལྟོས་ཏེ་ཡང་ཁོ་རང་ཁོ་རང་ནང་རེད་དེ་ཡོད་རེད་བ། ནང་གི་ལུས། ཕྱི་ནང་གཉིས་ཀ་གི་ལུས་དེ་འདྲ་ཞིག་བསམ་བཏང་གི་འདུག་བ། འོ་འདྲ་འདུག་བྱས། ད་འདི་ལ་ཡང་བྱས་ཙང་རྟགས་གསལ་ག་རེ་གཏོང་བསྡད་ཀྱི་རེད་ཟེར་ན་ཡང་ཁྱོད་ད་གིན་ང་ཚོ་དབང་པོ་ལྔ་དེ་ག་རེ་བཞག་སོང་། དབང་པོ་ལྔ་དེ་ནང་གི་ལུས། དོན་ལྔ་དེ་ཕྱི་ཡི་ལུས། དབང་རྟེན་ཁོག་པ་དང་གཞན་རྒྱུད་ཀྱི་དབང་པོ་དེ་ཕྱི་ནང་གཉིས་ཀ་གི་ལུས་བཞག་ཚར་སོང་བ། དེ་ཡིན་པ་ཡིན་ན་བྱས་ཙང་ལུས་དེ་བ་ནི་དབང་པོ་ལྔ་དེ་ཆོས་ཅན་ཡང་ལུས་ཡིན་པར་ཐལ། ལུས་ཡིན་ན་རེག་བྱ་སྐྱེ་མཆེད་ཡིན་པར་ཐལ་གཏོང་དགོས། ལུས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། བོད་ཀྱི་ཟེར་ན་འདྲ་བའི་དགོངས་པ་ཡིན་པའི་ཕྱིར། བསམ་གཟུགས་ཁ་ཐུག་ཡོད་རེད་བ། སྐབས་དང་པོ་ཐག་ཆོད། ལུས་ཡིན་ན་ག་རེ། རེག་བྱ་སྐྱེ་མཆེད་ཡིན་དགོས་པའི་ཕྱིར། ཞེས་གསུངས་པའི་ཕྱིར། དེར་ལན་ག་རེ་རྒྱག་གི་རེད། དབང་པོ་གཟུགས་ཅན་ལྔ་དེ་ཆོས་ཅན། རེག་བྱ་སྐྱེ་མཆེད་ཡིན་པར་ཐལ། ཡིན་པར་ཐལ། ལུས་ཡིན་པའི་ཕྱིར། ཡིན་པར་ཐལ། ནང་གི་ལུས་ཡིན་པའི་ཕྱིར། ཡ། ད་ག་ནང་བཞིན་དོན་ལྔ་དེ་རེད་བ། རེག་བྱ་སྐྱེ་མཆེད་ཡིན་པར་ཐལ། ལུས་ཡིན་པའི་ཕྱིར། ཕྱི་ཡི་ལུས་ཡིན་པའི་ཕྱིར། ལན་ག་རེ་བརྒྱབ། དེ་ག་ནང་བཞིན་གྱི་སྐབས་བཞི་པའི་མཐའ་དཔྱོད་ནང་ལོགས་ལ་བྱས་པ་ཡིན་ན། ལུས་ཡིན་ན་ཡང་ལུས་དབང་ཡིན་པས་མ་ཁྱབ་པར་ཐལ། རྟགས་གསལ་གཉིས་པ་བཏང་ན་འགྲིག་གི་རེད། གཟུགས་སོགས་དོན་ལྔ་དེ་ཆོས་ཅན། ལུས་ཀྱི་དབང་པོ་ཡིན་པར་ཐལ། ལུས་ཡིན་པའི་ཕྱིར། ཁྱབ་པ་ཡོད་དེ། ལུས་དང་ལུས་དབང་དོན་གཅིག་པའི་ཕྱིར། ལུས་ཀྱི་ཁམས། ལུས་ཀྱི་དབང་པོ་དོན་གཅིག་མ་ཡིན་པར་ཐལ། མ་ཡིན་ན་མིག་མིག་གི་ཁམས། མིག་གི་དབང་པོ་ནས་ཡིད། ཡིད་ཀྱི་ཁམས། ཡིད་ཀྱི་དབང་པོ་བར་དོན་གཅིག་མ་ཡིན་པར་ཐལ། ང་ཚོ་དེ་གཏོང་ངོ་། ཡིན་པར་ཐལ། སྐབས་བཞི་པའི་མཐའ་དཔྱོད་ལས་ཞེས་གསུངས་པའི་ཕྱིར། བྱས་ཙང་སྐབས་བཞི་པའི་མཐའ་དཔྱོད་ནང་བྱས་པ་ཡིན་ན། ལུས། ལུས་དབང་། ལུས་ཀྱི་ཁམས། དོན་གཅིག་གསུངས་ན་ཅི་ཡོང་གི་འདུག་བ། ཅེས་འདི་ལབ་ནས་ག་རེ་ཆགས་སོང་། ལུས་ཡིན་ན། ལུས་ཀྱི་དབང་པོ་ཡིན་པས་ཁྱབ་འགྲོ་གི་འདུག་བ། འདི་ཡིན་ན། མིག་གི་དབང་པོ་དང་རྣ་ཡི་དབང་པོ་དང་ཟེར་ལུས་ཀྱི་དབང་པོ་ཆགས་ཀྱི་མ་རེད་བ། དེ་ག་ནང་བཞིན་ཕྱི་གཟུགས། གཟུགས་སོགས་དོན་ལྔ་དེ་ཡང་ལུས་ཆགས་ཀྱི་མ་རེད་བ། དེ་གཅིག་བཏང་གི་ཡོད་རེད། དེ་ནས་ཡང་ད་ལྟ་སྐབས་དང་པོའི་མཐའ་དཔྱོད་བསམ་གཟུགས་ཁ་ཐུག་ལ་བྱས་ན་ག་རེ་ལབ་སོང་། དེ་ནས་ང་ཚོ་ཤིན་སྦྱངས་ཀྱི་སེམས་མ་ཟད་ཤིན་སྦྱངས་ཟེར་ཡ་དེ་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ལབ་པ་རེད་བ། ཤིན་སྦྱངས་ཟེར་ཡ་ལུས་ཤིན་སྦྱངས་ཟེར་ཡ་ལུས་ཀྱི་རེག་བྱ་ཁྱད་པར་ཅན་ལ་བཞག་དགོས་རེད། འོ་དེ་ལབ་པ་རེད་བ། བྱས་ན་ག་རེ་རེད་ཟེར་ན་ལུས་ཡིན་ན་རེག་བྱ་སྐྱེ་མཆེད་ཡིན་དགོས་པའི་ས་རེད། འོ་དེ་ག་དུས་དེ་རེད། བྱས་ན་ལུས་ཡིན་ན་རེག་བྱ་སྐྱེ་མཆེད་ཡིན་དགོས་ན་ད་གིན་ད་ས་ཐང་ཡང་དེ་རེད། དབང་པོ་ལྔ་དང་། གཟུགས་སོགས་དོན་ལྔ་དེ་ཆོས་ཅན། རེག་བྱ་སྐྱེ་མཆེད་ཡིན་པར་ཐལ། ལུས་ཡིན་པའི་ཕྱིར། ད་འདི་ག་དུས་ལ། ལུས་འདི་ལ་ཕར་བཤད་ཡོང་དུས་ད་གསེར་ཕྲེང་དང་ག་བ་ཡིན་ན་ད་ག་རེད། ད་ལྟ་ང་ཚོ་འདི་སྟོང་ཉིད་16། སྟོང་ཉིད་16འམ་སྟོང་ཉིད་20བཤད་ཡོང་དུས་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་ཕྱི་ནང་གཉིས་ཀ་སྟོང་པ་ཉིད་ཟེར་ལབ་དགོས་རེད་བ། ཕྱི་ནང་སྟོང་པ་ཉིད་ཚིག་གི་དབུ་མ་འཇུག་པའི་ཁ་ཐུག་ཡ་ད་ག་སྟོང་ཉིད་20བཤད་པའི་ཁ་ཐུག་དེ་ཡོད་རེད་བ། ནང་སྟོང་པ་ཉིད་ཀྱི་ཨ་ནི་ག་རེ་རེད། མཚན་གཞི་ག་ནང་སྟོང་པ་ཉིད་མཚན་གཞི་གི་རྟོག་དཔྱོད་ཆོས་ཅན་ནང་ག་རེ་བཞག་ཤག་དབང་པོ་ལྔ་ལ་བཞག་འདུག་བ། ཨ་ནི་དོན་ལྔ་ག་ཟེར་བར་ཕྱི་སྟོང་པ་ཉིད་ཀྱི་རྟོག་དཔྱོད་ཆོས་ཅན་ག་རེ་བཞག་དགོས་རེད། གཟུགས་སོགས་དོན་ལྔ་ལ་བཞག་འདུག་འོ་འདུག་ད་འདི་ག་དུས་ཡང་ལུས་དེ་ལ་ག་རེ་ནང་གི་ལུས། ཕྱི་ཡི་ལུས། ཕྱི་ནང་གཉིས་ཀ་གི་ལུས། ནང་གི་ལུས་བཞག་འོང་དུས་ག་རེ་བཞག་ས། དབང་པོ་གཟུགས་ཅན་ལྔ་ཀ་ལ་བཞག་གི་འདུག་བྱས་ན་ཕྱི་ཡི་ལུས་བཞག་ཡོང་དུས། གཟུགས་སོགས་དོན་ལྔ། འོ་འདུག་སེ་བྱས་ན་ད་ག་རེ་ཟེར་སོང་། ད་ནང་གི་ནི་ཆགས་མ་སོང་། འོ་ད་བཏང་ན་དེ་འདྲ་ཅིག་ཕར་བཏང་ཡ་འདུག་ཡ་ད་མ་འགྲོ་རྒྱུ་ཅིག་ལུས་འདི་ལ་གསུམ་ཡོད་དེ། ནང་གི་ལུས། ཕྱི་ཡི་ལུས། ཕྱི་ནང་གཉིས་ཀ་ཡི་ལུས་དུ་ཡོད་པའི་ཕྱིར། ད་ཚོར་བ་འདི་ལ་གསུམ་ཡོད་དེ། བདེ་སྡུག་བཏང་སྙོམས་གསུམ་ཡོད་པའི་ཕྱིར། སེམས་ཡོད་དེ། རྣམ་པར་ཤེས་པ་དང་དོན་གཅིག་ཏུ་འབྱུང་བའི་ཕྱིར། སེམས་དང་ཡིད་རྣམ་ཤེས་དོན་གཅིག་རེད་བ། ད་ཆོས་ཟེར་དུས་སྐབས་ལ་ད་གིན་ང་ཚོ་ཚོར་བ་མ་གཏོགས་པའི་གི་སེམས་བྱུང་དང་། ལྡན་མིན་འདུ་བྱེད་དང་། འདུས་མ་བྱས་ཀྱི་ཆོས་ལ་གོ་དགོས་འདུག་བ། ཆོས་དྲན་པ་ཉེར་བཞག་ཟེར་ཡ་གི་དམིགས་པ། ཆོས་དེ་ལ་ག་རེ་བཞག་གི་རེད་ཟེར་དུས་ད་གིན་ང་ཚོ་སེམས་བྱུང་ནང་ལ་ཚོར་བ་འགྲོ་ཚར་ཡིན་པ། ད་ཚོར་བ་མ་གཏོགས་པའི་གི་སེམས་བྱུང་ཚང་མ་ག་པར་འགྲོ་གི་འདུག་ཆོས་དྲན་པ་ཉེར་བཞག་གི་དམིགས་པ་གི་ནང་ལ་འགྲོ་གི་འདུག་བ། དེ་ནས་ལྡན་མིན་འདུ་བྱེད་གང་ཡིན་པ་དེ་ག་རེ་འགྲོ་སོང་། ཆོས་དྲན་པ་ཉེར་བཞག་ག་རེ་ཟེར་ན། ལུས་དེ་ལ་ནང་གི་ལུས་ཕྱི་ཡི་ལུས་བཞག་ཡོང་དུས་ གཟུགས་ཅན་ཚང་མ་འགྲོ་ཚར་རེད། གཟུགས་ཅན་ཚང་མ་དེ་ནི་འགྲོ་ཚར་རོ། ལུས་ནང་འགྲོ་ཚར་རོ་བ། དེ་བསམ་བློ་བཏང་ཡ་རེད་དོ་བ། ལྡན་མིན་འདུ་བྱེད་གང་ཡིན་པ་དེ། ཨ་ནི་ག་རེ་རེད། ཆོས་འདི་བྱེད། ད་སེམས་དྲན་པ་ཉེར་བཞག་པ་ནི་སེམས་དེ་ནི་འགྲོ་ཚར་རོ་བ། ཨ་ནི་ཚོར་བ་དྲན་པ་ཉེར་ཚོར་བ་འགྲོ་ཚར་རོ། བྱས་ཙང་སེམས་དང་ཚོར་བ་མ་ཡིན་མཁན་གྱི་ད་ཤེས་པ་དེ་ལ། ཤེས་པ་དང་ལ་ལོ་ནི་ཆོས་དྲན་པ་ཉེར་བཞག་དམིགས་པ་ཡིན་ཆགས་འགྲོ་རོ་བ། དེ་ལྡན་མིན་འདུ་བྱེད་ནང་འགྲོ་བཞག་གི་རོ་བ། ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་དེ་ལ་ག་རེ། སེམས་སེམས་བྱུང་མ་ཡིན་པའི་གི་གཟུགས་དང་སེམས་སེམས་བྱུང་མ་ཡིན་མཁན་གྱི་ལྡན་མིན་འདུ་བྱེད་ཅིག་ལ་ག་རེ། ལྡན་མིན་འདུ་བྱེད་ཟེར་གི་རོ་བ། དེ་ལ་རྣམ་མཁྱེན་ཆོས་ཅན་ཟེར་ན་ལྡན་མིན་འདུ་བྱེད་བཞག་དགོས་རེད། མདོ་སྡེ་པ་གིས་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་དམིགས་པ་ཅིག་ལ་ག་རེ། ལྡན་མིན་འདུ་བྱེད་ཟེར་གི་རེད། ད་བྱེ་བྲག་སྨྲ་བ་དང་ཕལ་ཆེར་བྱེ་བྲག་སྨྲ་བ་དང་ད་གྲུབ་མཐའ་གོང་མ་ཚང་མ་གིས་ལྡན་མིན་འདུ་བྱེད་ཟེར་དུས་གཟུགས་ཤེས་གང་ཡང་མ་ཡིན་གྱི་འདུ་བྱེད་ཅིག་ལ་ལྡན་མིན་འདུ་བྱེད་བཞག་གི་མ་རེད། ལྡན་མིན་འདུ་བྱེད་ལབ་དུས་ག་ལ་ཡ། གཟུགས་བྱས། སེམས་བྱས། སེམས་བྱུང་། དེ་མ་ཡིན་མཁན་གྱི་ཨ་ནི་ག་རེ་སོང་། འདུ་བྱེད་ཅིག་ལ་ཡ་ལྡན་མིན་འདུ་བྱེད་ཟེར་གི་རེད། དེ་ཡང་དེ་ཡིན་དུས་ཤེས་པ་ལ་ལྡན་མིན་འདུ་བྱེད་བཞག་མཁན་གྱི་ལུགས་གཅིག་དང་། ཤེས་པ་ལ་ལྡན་མིན་འདུ་བྱེད་མ་བཞག་མཁན་ལུགས་གཉིས་ཡོང་གི་འདུག་བ། མདོ་སྡེ་པ་གིས་ཤེས་པ་ལ་ལྡན་མིན་འདུ་བྱེད་མ་ཡིན་པས་ཁྱབ། ཞེས་རེད། གཟུགས་ཤེས་མ་ཡིན་པ་དེ་ལ་འདུ་བྱེད་དེ་ལ་ལྡན་མིན་འདུ་བྱེད་ལབ་དགོས། ཞེས་དང་དངོས་པོ་ལ་ཕར་ཕྱེ་ཡོང་དུས་གཟུགས་དང་ཨ་ནི་ག་རེ་ཤེས་པ། གཟུགས་དང་གཟུགས་མ་ཡིན་གྱི་གཉིས་སུ་ཕྱེ། ན་གཟུགས་མ་ཡིན་པ་རྣམས་ལས་ཤེས་པ་གང་ཡིན་པ་དེ་སྡེ་ཚན་གཅིག་ཀྱང་དེ་གཉིས་མ་ཡིན་མཁན་གྱི་ད་འདུ་བྱེད་གང་ཡིན་པ་དེ་ལ་ལྡན་མིན་འདུ་བྱེད་ཟེར། དེ་ནི་ལས་ཤེས་འོང་ངེས་འདྲ་བྱུང་གི་འདུག་ཡ་ད་འགྲིག་གི་འདུག་ད་ལུས་ཚོར་སེམས་བྱུང་བཞི་པོ་དྲན་པ་ཉེར་བཞག་གི་དམིགས་པ་བཤད་པ། རྒྱུ་མཚན་ག་རེ་ད་དེ་རེད་ད། ལུས་ཚོར་སེམས་བྱུང་བཞི་དེ་དྲན་པ་ཉེར་བཞག་གི་དམིགས་པ་བཤད་པའི་རྒྱུ་མཚན་ཡོད་དེ། ཞེས་པ་ན་ལུས་བདག་གི་གནས་སུ་ཞེན་གྱི་ཡོད་རེད། བྱས་ཙང་དེ་བཀག་ཡག་གི་ཆེད་དུ་བྱས། ཚོར་བ་དེ་བདག་གི་ལོངས་སྤྱོད་དུ་ཞེན་པ་དང་། ཨ་ནི་ག་རེ་ཟེར་སོང་། སེམས་བདག་གི་ངོ་བོ་ཉིད་དུ་ཞེན་པ་དང་། ཆོས་བདག་གི་གཞི་ཞེན་པའི་རྒྱུ་མཚན་གྱིས། ཨ་ནི་དེ་བྱས་ཙང་ག་རེ་ཟེར་སོང་། འོ་ལུས་དྲན་པ་ཉེར་བཞག་བཞག་དགོས་ཡ་ག་ལུས་དྲན་པ་ཉེར་དམིགས་པ་ལུས་བཞག་དགོས། ད་གང་དྲན་པ་ཉེར་བཞག་དམིགས་པ་ལུས་བཞག་དགོས་ག་རེ་ཟེར་ན། ཞེས་པ་ནང་བཞིན་ལུས་དེ་བདག་གི་གནས་སུ། ད་བསྡད་ས་ཁང་པ་འདྲ་ཞིག་བསམ་བཏང་དགོས་རེད་བ། དེ་བཞིན་སྐྱེ་བ་བླང་ས། ཚོར་བ་བདག་གི་ལོངས་སྤྱོད་གཞི་དེ་བྱས། དུ་སེམས་བདག་གི་ངོ་བོ་ཉིད་དུ་བདག་ཟེར་ཡ་ག་རེ་བཞག་དགོས་རེད་ཟེར་དུས་སེམས་ལ་བཞག་དགོས་འདྲ་བྱུང་གི་འདུག་ཆོས་བདག་གི་གཞི་ཞེན་པའི་རྒྱུ་མཚན་འདི་ལྟར་བཤད་པའི་ཕྱིར། ད་དམིགས་པ་འགྲོ་ཚར་བ་བྱས། ད་གཉིས་པ་དྲན་པ་ཉེར་བཞག་ངོ་བོ་ཡོད་དེ། དམིགས་པ་ལུས་ཚོར་སེམས་བྱུང་བཞི་ལ་དམིགས་ནས། རྣམ་པ་རང་སྤྱི་མཚན་ཉིད་གཉིས་གཉིས་སུ་བརྟགས་ནས་བསྒོམ་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་དུ་གྱུར་པའི་ལམ་མཆོག་གི་མཁྱེན་པ་རྒྱུད་ལ་འཇུག་པའི་ཕྱིར་ཏེ། དགོས་འདོད་ལས། ངོ་བོ་གང་ཞེ་ན་དྲན་པ་དང་ཤེས་རབ་བོ། ཞེས་གསུངས་སོ། ཞེས་དང་ཀུན་བཏུས་ནང་ལ་བྱས་པ་ཡིན་ན། དྲན་པ་ཉེར་བཞག་དེ་ལ་ག་རེ། དྲན་པ་དང་ཤེས་རབ་གང་རུང་བཞག་ཡོང་གི་འདུག་བ། ད་གིན་མཛོད་ནང་བྱས་ན་དྲན་པ་ཉེར་བཞག་ཤེས་རབ་སྟེ་ཟེར་དུས་ག་རེ་ལ་བཞག་སོང་། ཤེས་རབ་ལ་བཞག་ཡོང་གི་འདྲ་ཅིག་ཡོང་གི་འདུག་བ། དེ་ན་དེའི་རྟགས་སུ་བཏང་རྒྱུ་འདུག་ནི་གཉིས་ནི་ད་ལྟ་ང་ཚོ་འདི་ཁ་ཐོག་གི་དྲན་པ་ཉེར་བཞག་ངོ་བོ་བཞག་ཡོང་དུས་དམིགས་པ་ལུས་ཚོར་སེམས་བྱུང་བཞི་པོ། བཞི་ལ་དམིགས་ནས་ཟེར་གི་འདུག་བ། བྱས་ཙང་ད་ང་ཚོ་དག་བརྗོད་ནང་ལ་བྱས་ན། བྱས་ཙང་དམིགས་པ་ལུས་ཚོར་སེམས་བྱུང་བཞི་ལ་དམིགས་ནས་རྣམ་པ་རང་སྤྱི་མཚན་ཉིད་བརྟགས་ནས་བསྒོམ་པར་བྱེད་པའི་དྲན་པ་ཤེས་རབ་གང་རུང་འདུས་པའི་ལམ་མཆོག་གི་མཁྱེན་པ་དེ་དྲན་པ་ཉེར་བཞག་མཚན་ཉིད་འཐད་ཀྱི་རེད་པས་ཟེར་ན། ཨོ་འཐད་ཀྱི་མ་རེད་ཟེར་བཀག་ཡོད་རེད། བྱས་ཙང་དེ་མཚན་ཉིད་འཐད་ཀྱི་མ་རེད། ངོ་བོ་ཙམ་ད་བཞག་ན་འགྲིག་གི་ཡོད་རེད་དེ། ངོ་བོ་ཡིན། མཚན་ཉིད་མ་ཡིན། འོ་ད་དེ་འདྲ་ཡི་ཁྱབ་པ་འཇལ་དགོས་འདྲ་ཅིག་ཡོང་གི་འདུག་བ། དེ་ཁྱབ་པ་མ་འཇལ་ན་ཁྱབ་པ་མི་འདུག་བ་འདི། དྲན་པ་ཉེར་བཞག་ཡིན་ན་ག་རེ། དམིགས་པ་ལུས་ཚོར་སེམས་བྱུང་བཞི་ལ་དམིགས་ནས་རྣམ་པ་རང་སྤྱི་མཚན་ཉིད་བརྟགས་ནས་བསྒོམས་པའི་ཨ་ནི་ག་དྲན་པ་དང་ཤེས་རབ་གང་རུང་གྱུར་པའི་ལམ་མཆོག་གི་མཁྱེན་པ་ཡིན་པས་མ་ཁྱབ། ཁྱབ་ཟེར་ན། འོ་ལུས་ཅན་མ་ལ་དམིགས་པའི་དྲན་པ་ཉེར་བཞག་ཆོས་ཅན། འོ་ན་འདུག་འོ་ན་འདུག་འོ་ད་ད་སུ་ལ་བཏང་ཡང་འདུག་ཡ་དེ་ཨ་ལས་དང་པོ་འདི་བཞིན་ཀློག་ཞུ་ད། ད་གསུམ་པ་དྲུག་ཡོད་དེ། དེ་དག་མཚུངས་པར་ལྡན་པའི་སེམས་སེམས་བྱུང་རྣམས་ཡིན་པའི་ཕྱིར། དེ་ཉིད་ལས་སོ། ཀུན་བཏུས་ལས་སོ། དྲུག་གང་ཞིག་དེ་དག་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ། ཞེས་གསུངས། ད་དྲན་པ་ཉེར་བཞག་སྒོམ་ཚུལ་ག་རེ་རེད་ཟེར་ན། རང་གི་མཚན་ཉིད་ཀྱི་སྒོམ་ཚུལ་དང་སྤྱི་ཡི་མཚན་ཉིད་སྒོམ་ཚུལ་གཉིས་ཡོད་རེད། ཀྱང་མཚན་ཉིད་ཁོ་རང་ནང་ལ་རང་སྤྱི་ཡི་མཚན་ཉིད་གཉིས་གཉིས་བརྟགས་ནས་སྒོམ་པར་བཞག་འདུག་རང་གི་མཚན་ཉིད་ཀྱི་ཐོག་ནས་བརྟག་ཡ། བརྟག་པ་ཟེར་དུས་དཔྱད་པ། སྤྱི་ཡི་མཚན་ཉིད་ཀྱི་ཐོག་ནས་བརྟག་པ་ཟེར་དུས་སྤྱི་ཡི་མཚན་ཉིད་ཀྱི་ཐོག་ནས་དཔྱད་པ། ད་འོ་ན་རང་གི་མཚན་ཉིད་ཟེར་དུས་སྤྱི་ཡི་མཚན་ཉིད་ཟེར་དུས་སྒོམ་ཚུལ་ག་རེ་ཟེར་ན། ལུས་མི་གཙང་བ་ཡིན་པ་སྒོམ་ཡོང་དུས་ག་རེ་རེད་ཤག་རང་གི་མཚན་ཉིད་སྒོམ་ཚུལ་རེད་དོ། ལུས་དེ་མི་གཙང་བའི་རྫས་32ལས་གྲུབ་པའི་གི་རྣམ་སྨིན་གྱི་ཕུང་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་སྒོམ་ཡོང་དུས་ག་རེ་ཟེར་སོང་། རང་གི་མཚན་ཉིད་སྒོམ་ཚུལ། ཚོར་བ་སྡུག་བསྔལ་བ། སེམས་སྐད་ཅིག་གིས་སྐྱེ་འཇིག་ཤེས་པ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་སྤང་བྱ་དང་རྣམ་བྱང་གི་ཆོས་བླང་བྱ་ཤེས་ནས་སྒོམ་པར་བྱེད་པ་དེ་ལ་ག་རེ་ཟེར་སོང་། རང་གི་མཚན་ཉིད་ཀྱི་སྒོམ་ཚུལ་རེད། ད་སྤྱིའི་མཚན་ཉིད་སྒོམ་ཚུལ་ག་རེ་ཟེར་ན། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བའོ། ཡང་དག་སྒོམ་པར་བྱེད་པ་དེ་ལ་ག་རེ། གཅིག་གི་མཚན་ཉིད་སྒོམ་ཚུལ་རེད། མཛོད་ལས་ལུས་འདིར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་ཟེར་གྱི་འདུག་བ། མཚན་ཉིད་གཉིས་སུ་ཡོངས་བརྟགས་པ་ཟེར་དུས་ག་རེ། རང་གི་མཚན་ཉིད་ཀྱིས་བརྟགས་ཚུལ་དང་སྤྱི་ཡི་མཚན་ཉིད་བརྟགས་ཚུལ་གཉིས་ལབ་ཀྱི་ཡོད་རེད་བ། ད་འདིར་རྟགས་གསལ་བཏང་པ་ཡིན་ཞེས་ད་གིན་ལབ་པ་ནང་བཞིན་བྱས་ནས་ད་བར་ཁ་སང་ང་ཚོ་དེ་ཡིན་པ། ལམ་ཤེས་ཀྱི་རྣམ་པ་ག་ཚད་རེད། ལམ་ཤེས་རྣམ་པ་36། 36་ནང་ལོགས་ལ་ཡ། ཨ་ནི་ག་རེ། དེ་དག་བདུན་དང་བརྒྱད་དང་ནི། ལྔ་དང་16་བཅས་གྲངས་སུ་ལབ་རེད་བ། བདུན་དང་བརྒྱད་དང་ནི་ག་རེ་ཟེར་སོང་། ལྔ་དང་16་བཅས་གྲངས་སུ་ལབ་ཡོང་དུས་ག་ལ་ཡ། ཨ་ནི། བཅས་གྲངས་སྡུག་བདེན་དེ་ལ་རྣམ་པ་ལྔ་ཡོད་རེད། སྡུག་བདེན་རྣམ་པ་ལྔ་ཡོད་རེད་བ། སྡུག་བདེན་རྣམ་པ་ལྔ་པོ་དེ་ག་རེའི་ཐོག་ནས་དཔྱད་ཟེར། རང་དང་སྤྱིའི་མཚན་ཉིད་སྒོ་ནས་དཔྱད་པ་ཡིན་ཟེར་གྱི་རེད། ཀུན་འབྱུང་སྤང་གཉེན་སྒོ་ནས་དཔྱད། ལམ་བདེན་རང་སྤྱིའི་མཚན་ཉིད་སྒོ་ནས་དཔྱད། འགོག་པ་ཕན་ཡོན་སྒོ་ནས་དཔྱད། ལམ་བདེན་དེ་དམ་བཅའ་དང་འཐད་སྒྲུབ་ཀྱི་སྒོ་ནས་དཔྱད་པ་ཡིན་ཟེར་བ་བཞིན། ད་དེ་ག་ཚོད་ལ་ང་ཚོ་སྡུག་བསྔལ་བདེན་པ་དེ་རང་དང་སྤྱིའི་མཚན་ཉིད་སྒོ་ནས་དཔྱད་པ་ཡིན་ས་ཡིན་པ། བྱས་ཙང་རང་གི་མཚན་ཉིད་ཟེར་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་པོ་དེ་རང་གི་མཚན་ཉིད་དང་། དངོས་མེད་མཚན་ཉིད་ངོ་བོ་དང་བདེན་པའི་མཚན་ཉིད་ངོ་བོ་ཉིད་མེད་པ་དེ་ལ་ག་རེ། སྤྱིའི་མཚན་ཉིད་ལ་སྦྱར་ཡོད། ད་འདི་ཁ་ཐུག་ལ་སྦྱར་ཡོང་དུས། ཚོར་བ། ལུས་མི་གཙང་བ་དང་ཚོར་བ་སྡུག་བསྔལ་བ་དང་སེམས་སྐད་ཅིག་གིས་སྐྱེ་འཇིག་བྱེད་པ་དང་ཀུན་ནས་ཉོན་མོངས་ཆོས་སྤང་རྣམ་བྱང་ཕྱོགས་རྣམ་བྱང་སྒོམ་ཡོང་དུས་དེ་རང་གི་མཚན་ཉིད་སྒོམ་ཚུལ་ལ་སྦྱར་ཡོང་དེ་རང་གི་མཚན་ཉིད་ལ་སྦྱར་ཡོང་གི་འདུག་བ། འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་ཆོས་རྣམས་སྟོང་བདག་མྱ་ངན་འདས་པ་ཤེས་བྱ་བ་སྒོམ་ཡ་དེ་ག་རེ། སྤྱིའི་མཚན་ཉིད་སྒོམ་ཚུལ་བཤད་ཀྱི་འདུག་ཅིང་ད་དེ་འདུ་བྱེད་ཐམས་ཅད་མི་རྟག་པ་དེ་ག་རེ། སྤྱིའི་མཚན་ཉིད་རོ། མི་རྟག་པ་དེ་ཡང་ག་རེ། སྤྱིའི་མཚན་ཉིད་བཞག་དགོས་བྱེད་ཀྱི་འདུག་ད། མཚན་ཉིད་ངོ་བོ་ཉིད་མེད་པ་ཟེར་དུས་བདེན་པའི་མཚན་ཉིད་ངོ་བོ་ཉིད་མེད་པ་དེ། སྤྱིའི་མཚན་ཉིད་ལ་སྦྱར་འདུག་མ་རེད་ད། འདུ་བྱེད་ཐམས་ཅད་མི་རྟག་པ་དེ་རང་གི་མཚན་ཉིད་སྤྱིའི་མཚན་ཉིད་སྦྱར་རོ་བ། ད་མི་རྟག་པ་དེ་ག་རེ་སྦྱར་ཞིག་རང་གི་མཚན་ཉིད་ལ་སྦྱར་འདུག་བ། ད་གིན་ང་ཚོས་ཅི་དང་། སྡུག་བདེན་རང་སྤྱིའི་མཚན་ཉིད་སྒོ་ནས་དཔྱད་ཟེར་དུས། རང་གི་མཚན་ཉིད་ག་རེ་སྦྱར་སོང་མི་རྟག་སྡུག་བསྔལ་སྟོང་བདག་མེད་རང་གི་མཚན་ཉིད་སྦྱར་རོ་བ་ཟེར། མཚན་ཉིད་ངོ་བོ་ཉིད་མེད་པ་དེ་སྤྱིའི་མཚན་ཉིད་སྦྱར་ཡིན་པ་ཞིག་ད་མི་རྟག་པ་དེ་རང་གི་མཚན་ཉིད་ལ་སྦྱར་འདུག་བ་ཟེར། ཡ་གི། ལམ་ཤེས་ཀྱི་རྣམ་པ་30་ག་ཚད་རེད། ཕྱེ་ཡོང་དུས་བྱས་ན་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་དེ་ག་རེ་སྦྱར་བཞག་རང་གི་མཚན་ཉིད་ལ་སྦྱར་འདུག་བ་ཟེར། ད་འདི་སྐབས་དོན་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་མྱ་ངན་འདས་པ་ཤེས་བྱའི་དགེ་བ་དེ་ག་རེ་ལ་སྦྱར་བཞག་སྤྱིའི་མཚན་ཉིད་ལ་སྦྱར་འདུག་བ། ཇི་ལྟར་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཀྱི་ཁྱད་པར་ག་རེ་བཞག་རང་གི་མཚན་ཉིད་དོན་ཞོག་སྤྱིའི་མཚན་ཉིད་དོན་ཞོག་ག་རེ་བཞག་གི་ཡིན་པ། ཡ། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཀྱི་ཁྱད་པར་ག་རེ་ཡོད། ད་ཆ་གཏོང་བར་ཐང་འདོད་འདོད་ན། བྱས་ན་མི་རྟག་པ་དེ་རང་གི་མཚན་ཉིད་སྦྱར་རོ་བ། འདུ་བྱེད་ཐམས་ཅད་མི་རྟག་པ་དེ་སྤྱིའི་མཚན་ཉིད་ལ་སྦྱར་འདུག་བ། ད་དེ་གཉིས་ཁྱད་པར་ག་རེ་ཡོད། ད་ཡང་བདེན་པའི་མཚན་ཉིད་ངོ་བོ་ཉིད་མེད་པ་དེ་ག་རེ་སྦྱར་བཞག་སྤྱིའི་མཚན་ཉིད་ལ་སྦྱར་འདུག་བ། འོ་དེའི་ཁྱད་པར་ག་རེ་སྦྱར། བྱས་ཙང་འདི་ཁ་ཐུག་ལ་བྱས་པ་ཡིན་ན་ཁྱད་གཞི། ལུས་ལྟ་བུ་ཁྱད་གཞི་གཅིག་གི་སྟེང་གི་དམིགས་བཀར་བྱས་ནས་མི་གཙང་བ། ཚོར་བ་ལྟ་བུ་གཅིག་སྡུག་བསྔལ་བ། སེམས་སྐད་ཅིག་སྐྱེ་འཇིག་པ་སྒོམ་ཡོང་དུས། ཁྱད་གཞི་རང་རང་གི་སྟེང་གི་ཁྱད་ཆོས་བརྟགས་ནས་སྒོམ་ཡོང་དུས་ག་རེ་ཟེར། རང་གི་མཚན་ཉིད་སྒོམ་ཚུལ་དུ་བྱེད། ཁྱད་གཞི་སྤྱི་ཁྱབ་ནི། ཁྱད་གཞི་རང་རང་གི་ག་རེ་ཟེར་བྱེ་བྲག་པ་མ་ཡིན་པ་གཅིག་ཅར་འདུ་བྱེད་ཐམས་ཅད་མི་རྟག་པ་སྤྱི་ཁྱབ་ནས་སྒོམ་ཡོང་དུས་ག་ལ་ག་རེ་ཟེར་སོང་། བྱེ་བྲག་ཁྱད་པར་མ་ཕྱེ་ནས། ཆོས་བྱེ་བྲག་པ་གཅིག་ཁྱད་པར་མ་ཕྱེ་བ་དེ་གའི་ལབ་ན་ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། སེམས་སྐད་ཅིག་གིས་སྐྱེ་འཇིག་བྱེད་པ་ལབ་པ་རེད་བ། དེ་འདྲའི་གི་ཁྱད་པར་མ་ཕྱེ་བ་བྱས་ནས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་ཡོང་དུས་ག་རེ་ཟེར། སྤྱིའི་མཚན་ཉིད་སྒོམ་ཚུལ་ལ་བཞག་ངེས་འདྲ་ཅིག་ཡོང་གི་འདུག་བ། འོ་འདི་བྱས་ནས། ད་འདི་ལ་ཡང་། ཡང་ང་ཚོ་ད་ལྟ། ད་གིན་ང་ཚོ། སྡུག་བདེན་རང་སྤྱིའི་མཚན་ཉིད་སྒོ་ནས་ཕྱེ་ཟེར་གྱི་འདུག་བ། འོ་དེ་གི་ཐོག་ནས་རང་གི་མཚན་ཉིད་སྤྱིའི་མཚན་ཉིད་ཟེར་དེ་ཡང་ལོགས་ཀ་ཞིག་བཞག་ཡོང་གི་འདུག་བ། དེ་དོགས་གཅོད་བྱེད་དགོས་འདུག